ཨོ་ཡ། གངས་ལྗོངས་ཕ་སྐད་གཙང་མའི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་ཐོག་མར་དེ་ནས་མར་འཚམས་འདྲི་སྐུ་ཁམས་གསལ་ཞུ་བྱས་བྱས་མར་ཞུ་གི་ཡོད་དོ། དེ་དང་ད་འདི་སྔོན་ལ་ཡང་ང་རང་ཚོ་སློབ་ཚན་དེ་བརྩེགས་མའི་ཐོག་མ་ལ་ཡང་ཤ་དང་ཤ་ལོག་ཁ་གཉིས་ཡོད་པས་ན། དེ་གཉིས་ཀྱི་ཀློག་སྟངས་སྐོར་དེ་ས་ཡི་སྒྲ་གདངས་ལྟ་བུ་ཞིག་ཀློག་དགོས་རེད་ཞུས་བྱས་ཞུས་པ་ནང་བཞིན་བྱས་སློབ་ཚན་འདི་ཕྱིན་ཚར་བ་རེད་བ། ད་དེ་རིང་སློབ་ཚན་དེ་ཡང་འདུག་སེ་རེད། ད་ཇ་ལ་ཡང་ཉ་བཏགས་ཞེས་པའི་ཡི་གེ་ཅིག་ཡོད་རེད། ད་མི་གི་བྲིས་ཞེས་པ་ཛ་རེད་བ། ཛ་བ་ལ་ཡང་ཉ་བཏགས་ཞེས་པའི་ཡི་གེ་ཅིག་ཡོད་རེད། འདི་ཀློག་སྟངས་འདི་ཨ་ནི་ག་འདྲས་སེ་ཀློག་དགོས་མིན་ཐོག་ལ་ཡང་ད་ཅིག་ལམ་སྟོན་གནང་ཡ་ལ། རྩ་བའི་ཚིག་ནང་ལ། ཇ་ལ་ཡང་ཉ་བཏགས་ཇའམ་ཉ་བྱས་བྱས། ད་གང་ལྟར་ཇ་ལ་ཡང་ཉ་བཏགས་ཞེས་པའི་ཡི་གེ་ལ་ཡང་ཨ་ནི་སྒྲ་གདངས་དེ་རྒྱ་ཟེར་ཡ་ཅིག་དང་ཉ་ཟེར་ཡ་གི་ཀློག་ཚུལ་གཉིས་ཡོད་ཡིན་པ་རེད། ད་ང་རང་ཚོ་བོད་ཡོངས་གྲགས་རྒྱ་ཟེར་ཀློག་ཤེས་ཀྱི་རེད། རྒྱ་གར་ནང་ལ་ཡང་ཏོག་ཙམ་ཉ་ཟེར་ཀློག་མཁན་རིགས་ཅིག་ཡོད་ཡིན་པ་རེད། རྒྱ་ཟེར་ཀློག་མཁན་རིགས་ཅིག་ཡོད་ཡིན་པ་རེད། ཡ་ཡ། ད་བྱེད་དུས་ཇ་ལ་ཡང་ཉ་བཏགས་ཞེས་པའི་ཡི་གེ་དེ་དཔེ་བརྗོད་དུ་མ་སོང་དེ་ནི་མར་ཁ་ཤས་ཅིག་མར་བྲིས་ཡོད། ད་དང་པོ་འདི་དེ་རེད་དོ། ཡ་གྱ། ཡ་བྱས་ཨ་ནི་ཇ་ལ་ཉ་བཏགས་ཞེས་པའི་ད་དེ་ཕར་བརྩེགས་མའི་ཡི་གེ་སོར་བྱས་ཕར་ཡ་ལ་ཡ་སྦྱར་ཡ་མེད་པ་བྱས། འདི་སྔོན་ལ་བྱས་ན་ང་རང་ཚོ་བརྩེགས་མའི་ཐོག་མ་གོང་མ་དབང་ཟེར་བརྩེགས་མའི་ཡི་གེ་ཇ་དེ་ཡ་ལ་ཡ་སྦྱར་དགོས་པའི་བཟོ་འདྲ་ཆགས་ཀྱི་རེད་བ། ཡིན་ནའི་ད་ཁོ་གཉིས་སྒྲ་གདངས་གཅིག་སོར་བྱས་ཀློག་ཡ་ཡིན་ཟེར་དུས་ཁོ་ནི་ཡ་གྱ། དེ་ནས་ཨ་གྱ། དེ་ནས་དེ་བྲིས་ཏེ་ཡ་གྱོ། ཡ་གྱོ། དེ་ནས་པྲ་གྱ། པ་ར་བཏགས་པྲ། ཇ་ལ་ཉ་བཏགས་པའི་གི་གྱ་རེད་བ། པྲ་གྱ། དེ་ནས་དེ་སངས་རྒྱ། འདིའི་ཐིག་ལེ་དེ་ངའི་སྒྲ་གདངས། ང་ཡི་སྒྲ་གདངས་ལྟ་བུ་ཞིག་མར་ཀློག་གི་ཡོད། རྩ་བའི་རྗེས་སུ་ང་རང་གི་སྒྲ་ཡི་ཀློག་ཚུལ་དེ་མར་ད་ལྟ་ཞུ་རྒྱུ་རེད། སངས་རྒྱ། དེ་ནས་གྱཱན་གརྦྷ། གྱཱན་གརྦྷ། ག་ར་གརྦྷ་རེད་བ། ཨོ་ཡ། དེ་ནས་དྷརྨམ་གྱཱན། ད་བཏགས་དྷ་ར་དྷར། མ་མ་མམ། དྷརྨམ། ཨ་ནི་གྱཱན་རེད་དོ། དྷརྨམ་གྱཱ་ན་ཟེར་བྱས་བྱས་ཕར་ཕྲལ་བྱས་ཀློག་མཁན་ཡོད་རེད། དྷརྨམ་གྱཱན། དེ་ནས་དེ་བྲིས་ནས་བི་གྱཱན། བི་གྱཱན། དེ་ནས་ཀརྨ་གྱཱན། ཀརྨ་གྱཱན། དེ་ནས་ཡ་གྱེ་ཡ། མར་ཨ་གྱེ་ཡ། ཨ་གྱེ་ཡ། དེ་ནས་ས་གྱཱത്ྨ། ས་བྱས། ཨ་ནི་གྱ། ཇ་ལ་ཉ་བཏགས་ཞོག་དང་། ཨ་ནི་དེའི་བརྩེགས་མའི་གི་ཏ་དེ་ཡང་གྱ་ལ་ཡ་སྦྱར་བྱས། ས་གྱཱത്ྨ། ད་དེ་ནས་འདི་བྲིས་དེ་ལ་ཡ། གྱཱན་པྲ་བྷ། གྱཱན་པྲ་བྷ། དེ་ནས་ས་མ་དེ་ཡི་གེ་སུམ་བརྩེགས་རེད་དོ། ས་བྱས་མ་བྱས་ར། ས་མ་བཏགས་སྨ་ར་རེད་དོ། སྨྲི། སྨྲི་ཏི་གྱཱན། སྨྲི་ཏི་གྱཱན། དེ་ནས་སརྦ་བ་ཀརྨམ་གྱཱན། ས་ར་སརྦ་སརྦ་བྱས། ཨ་ནི་བ་ཀ་བག། ཀ་ར་ཀར། མ་མ་མམ་ཟེར་ཕར་བགོ་བཤའ་རྒྱག་ཡོང་དུས་འདུག་སེ་ཀློག་ཡ་རེད་ད། བ་ཀ་བག་བྱས། ཨ་ནི་བ་གི་ཀ་ཞིག་ལྷག་དུས་འདི་ཡི་གེ་བརྩེགས་མའི་ར་དེ་མཉམ་དུ་སྦྱར་བྱས། ཀ་ར་ཀར། མ་མ་མམ། བ་ཀརྨམ་གྱཱན། སརྦ་བ་ཀརྨམ་གྱཱན། དེ་ནས་བེ་གྱ་ཡ། གྱེ་རེད་བ། གྱ། གྱ་ལ་ཡ་འགྲེང་བུ་དེ་བེ་གྱ་ཡ། དེ་ནས་གྱཱན་བེའུ་ཤ་རད་ཡན། གྱཱན་བེའུ་ཤ་རད་ཡན། བ་ལ་ཡ་སྐད་ཆ་འགྲེང་བུ་སླེབས་ཡོང་དུས་སྒོ་ནས་བེ་ཡི་ལབ་དགོས་རེད་བ། ཨ་ནི་ཤ་བྱས། ཨ་ནི་ར་ཏ་ར་ཏ་བྱས། བརྩེགས་མའི་ཡི་གེ་ཡོད་དུས་གོང་མ་དེ་ར། གོང་མའི་ཡི་གེ་ར་ཚུད་བྱས་བྱས། ཨ་ནི་ཤ་ར་ཏ་ཡ་ན་ཡན་བྱས། གྱཱན་བེ་ཤ་ར་ཏ་ཡན། ཨོ་ཡ། ད་འདུག་བྱས་ནས་བགོ་བཤའ་ཐེབས་འགྲོ་གི་འདུག་ཨ། ཡ་ཡ། དེ་ནས་འདི་བྲིས་ཏེ། ཨ་དར་ཤ་གྱཱན། ཨ་དར་ཤ་གྱཱན། ད་ར་དར་ཤ་རེད་བ། ཨ་དར་ཤ་གྱཱན། དེ་ནས་ཏིག་ཆན་པྲ་གྱ། ཏིག་ཆན་པྲ་གྱ། ཏ་གི་གུ་ཏི་བྱས། ཨ་ནི་དེ་སུམ་བརྩེགས་སོར་ཅིག་ཡོད་བསྡད་པའི་དེ་ཀ་དེ་ཡ་ཏ་གི་གུ་ཏི་ལ་ཡ་བྱས། ཏིག་ཆན། ཏིག་ཆན་པྲ་གྱ། ཨོ་ཡ། དེ་ནས་འདི་བྲིས་ཏེ། སཏྭ་གྱ་ཏ། སཏྭ་གྱ་ཏ་ཟེར་ནས་རེད། གྱ་ཏ། ཨོ་ཡ། ད་ཀེ་རེ་ཀ་དེ་བཞག་ཨོ་ཡ། དེ་ནས་ས་མ་ཏ་གྱཱན། ས་མ་ཏ་གྱཱན། དེ་ནས་འདི་བྲིས་ཏེ། པྲ་ཏྱ་བྱས། པ་ར་ཏ་པྲ། ཏ་ཡ་ཏ་ཡི་དུས་ཏ་དེ་པྲ་ལ་སྦྱར་བྱས། པྲ་ཏྱ་པེག་ཤན་གྱཱན། པ་འགྲེང་བུ་པེ། ཨ་ནི་ཀ། ཀ་ཤ་ལོར་བ། པྲ་ཏྱ་པེག་ཤན་གྱཱན། པྲ་ཏི་གྱཱན། པྲ་ཏི་གྱ། པྲ་ཏི་གྱ། དེ་ནས་ཀྲི་ཏི་ཡ་བྱས། ཀ་ར་ཀ་ར་ཏ་ཀྲ་རེད་བ། དེ་ལ་ཡར་དབྱངས་གི་གུ་ཕྱིན་ཅི་ལོག་ཏུ་ཡོད་དུས་དབྱངས་ཀྲི་ཞུ་བའི་གི་མཚོན་དོན་རེད་བ། ཀྲི་ཏི་ཡན། ཀྲི་ཏི་ཡ། ཀྲི་ཏི་ཡ་བྱས། ཀྲི་ཏི་ཡ་བྱས། དེ་ནས་ན་ཞབས་ཀྱུ་ནུ་ས་ནུ་ས་བྱས་བྱས། ཤ་ལོ་ཁྱ་དེ་ས་ཡི་སྒྲ་གདངས་བྱས། ས་ཡི་སྒྲ་གདངས་ལྟ་བུ་འདོན་དགོས་གསུང་གི་ཡོད་རེད་བ། དེ་ནས་བྱས་ད་ཀྲི་ཏི་ཡ་ནུ་ས་བྱས། ཨ་ནི་ཐ་ལོ་ཁྲ་དང་ཐ་ལོ་ཁྲ་དང་ཡི་གེ་ན་དེ་སྦྱར་བྱས། ཀྲི་ཏི་ཡ་ནུ་སི་ཁྲན་གྱཱན། ཀྲི་ཏི་ཡ་ནུ་སི་ཁྲན་གྱཱན། འོ་དེ་ནས་དེ་བྲིས་ཏེ་ཨ་ནན་ཏ་གྱཱན། ཨ་ནན་ཏ་གྱཱན། འོ་ཡ། དེ་ནས་གོ་བ་ཏོག་དང་ཨ་ནན་ཏ་གྱཱན། དེ་ནས་གྱཱན་པ་ར་མི་ཏ། གྱཱན་པ་ར་མི་ཏ། དེ་ནས་ཨ་གྱ་ཏ་ཞེས། ཨ་གྱ་ཏ་ཀའུ་ཌི་ན་ཡ། ཀ་ན་ཀོ། ན་རོ་སྐད་ཆ་བྱས་ཡོང་དུས་ཀའུ་ཞེས་གསུང་ཡ་རེད་བ། ཨ་ནི་ཀའུ་ལ་ཡ་ན་ལོ་བརྩེགས་མའི་ན་ལོ་ན་དེ་ཡ་བྱས་ཏེ་ཀའུན་བྱས་རེད་བ། དེ་ནས་ད་ལོ་སྒྲ་དང་གི་གུ་ལྷག་ཡོང་དུས་ཀའུན་ཌི་རེད་བ། ཨ་གྱ་ཏ་ཀའུན་ཌི་ན་ཡ། འོ་ཡ། དེ་ནས་གམ་བྷི་ར་པྲ་གྱ། གམ་བྷི་ར་པྲ་གྱ། ཨ་ན་གམ་བྷིར་པྲ་གྱ་ཅེས་ཕར་མ་བྲིས་ནས་བྲིས་ཡོད་ཀྱི་རེད། དེ་ནས་པྲི་ཏུ་པྲ་གྱ། པྲི་ཏུ་པྲ་གྱ། མ་ཧཱ་གྱཱན་གீ་ཏ། མ་ཧཱ་གྱཱན་གீ་ཏ། འོ་ཡ། དེ་ནས་མི་ཐི་ཡ་གྱ་ནན། མི་ཐི་ཡ་གྱ་ནན་ཅེས་བྱས། ན་གི་སྒང་ལ་ཡ། རྗེས་སུ་ང་རོ་ཐིག་ལེ་ཅན་ཡོད་བསྡད་པ་དེ། ངས་ད་ལྟ་ན་ཡི་སྒྲ་གདངས་ཀློག་གི་ཡོད། ཤད་ཀྱིས་ཆོད་ན་རང་ཉིད་རྩིས་ཟེར། ང་ཞུ་ན་ཕེབས་ཀྱི་རེད། ཇི་ལྟར་གྱཱན་ག་སོགས་རེད། གྱ་ནན་ཅེས་མི་ཐི་ཡ་མར་མི་ཐི་ཡ་གྱ་ནན། འོ་དོ་ཅེས། དེ་ནས་ཨ་ཤྭ་མེ་དྷ་ཡ་གྱཱན། ཨ་ཅེས་ཤ་བ་དེ་ལ་ཡ་བ་ཆུང་ཅིག་འདུག་ཨ། ཨ་ཤྭ་ཅེས་མེ་དྷ་ཡ་གྱཱན། འོ་ཡ། དེ་ནས་བི་གྱཱན་མ་ཏྨ། བི་གྱཱན་མ་ཏྨ། འོ་ཡ། དེ་ནས་སངས་རྒྱས་བ་ན་ཏྨ། སངས་རྒྱས་བ་ན་ཏྨ། ད་ལྟ་དེ་ས་གི་སྒང་ལ་ཡང་རྗེས་སུ་ང་རོ་ཐིག་ལེ་ཡོད་བསྡད་པ་དེ་ངས་ང་ཡི་སྒྲ་གདངས་ཀློག་ཡོད། སཾ་གྱ་བ་ནཱ་ཏ་མ། དེ་ནས་གྱཱན་སམ་བྷ་ར། གྱཱན་སམ་བྷ་ར། འོ་ཡ། ད་ལྟ་དེ་གྱཱན་སམ་བྷ་ར་ས་གི་སྒང་ལ་ཡང་རྗེས་སུ་ང་རོ་ཐིག་ལེ་ཡོད་བསྡད་པ་དེ་ངས་ཡང་མ་ཡི་སྒྲ་གདངས་བཏོན་རེད། མ་ཡི་སྒྲ་གདངས་བཏོན་པ་རེད། ད་ཅི་དེའི་སྔས་དེ་ང་ཡི་སྒྲ་གདངས་བཏོན་སོང་བ། ད་དེ་ཁོ་རང་ཅིག་ཡང་ཁོ་སློབ་ཚན་ཟུར་ཟའི་ཆེད་ཡིན་ད། འོ་ཡ། ད་ག་རེ་ཟེར་དགོས་རེད། གྱཱན་སམ་བྷ་ར། ཨ་ཏི་པྲ་གྱཱན། ཨ་ཏི་པྲ་གྱཱན། དེ་ནས་ནི་རོ་དྷེ་དྷརྨཾ་གྱཱ་ནཾ། ནི་རོ་དྷེ་དྷརྨཾ་གྱཱ་ནཾ་རེད་དོ། ནི་རོ་དྷེ་དྷརྨཾ་གྱཱ་ནཾ། དེ་ནས་ག་བ་དོ་གྱཱ་ནཾ་ཅན་འོ། དེ་ནས་མཱརྒེ། མ་ར་མར་ག་འགྲེང་བུ་གེ་རེད་བ། མཱརྒེ་རེད་བ། ད་ད་ད་ར་དར་མ་མ་མམ་དྷརྨཾ་རེད་བ། མཱརྒེ་དྷརྨཾ་རེད་བ། གྱཱན་གྱཱ་ནཀྵ། གྱཱ་ནཀྵ། འོ་ཡ། དེ་ནས་སུ་ཁ་པྲ་ཏི། ས་ཞབས་སུ་ཁ་རེད་བ། སུ་ཁ་པྲ་ཏི་པད་ཁྱི། པ་ད་པད་ཤ་ལོ་ཁྱ་ཀྱིའུ་གཅིག་བྱས། པད་ཁྱི། པྲ་བྷི་གྱ། སུ་ཁ་པྲ་ཏི་པད་ཁྱི་པྲ་བྷི་གྱ། འོ་ཡ། དེ་ནས་དུག་ཁམ་པར་གྱ་ཏམ། དུག་ཁམ་པར་གྱ་ཏམ། པར་གྱ་ཏམ་བྱས། ད་ལྟ་ཁ་ཡི་སྒང་ལ་ཡ་ཐིག་ལེ། རྗེས་སུ་ང་རོ་ཐིག་ལེ་ཅན་དེ་ངས་མ་ཡི་སྒྲ་གདངས་བཏོན་ཡོད་རེད། ཏ་ཡི་སྒང་ལ་ཡ་ཐིག་ལེ་ཅན་དེ་ན་ཡི་སྒྲ་གདངས་བཏོན་ཡོད་རེད། དུག་ཁམ་པར་གྱ་ཏམ། འོ་ཡ། དེ་ནས་སབ་ཏ་ཤ་ཏི་ཀ། པྲ་གྱ་པཱ་ར་མི་ཏཱ། སབ་ཏ་ཤ་ཏི་ཀ། པྲ་གྱ་པཱ་ར་མི་ཏཱ། འདི་སློབ་མ་རྒན་ཞིབ་རང་ཡོད་ས་མ་རེད། ས་པ་སབ་ཏ་རེད་བ། སབ་ཏ་ཤ་ཏི་ཀ། པྲ་གྱ་པཱ་ར་མི་ཏཱ། དེ་ནས་བི་གྱཱན་སྐནྡྷ། བི་གྱཱན་སྐནྡྷ། ས་ཀ་ཏ་རེད་ད། གོང་མའི་ཡི་གེ་དེ་མ་སོ་བརྩེགས་མ་རེད། ས་ཀ་ཏ། ས་ཀ་ཏ་ལ་ཡ་ཨ་ནི་བ་གི་བརྩེགས་མའི་ན་དེ་ཡ་བྱ་བྱས་སྐནྡྷ། འོ་འདུག་སེ་བྱས། ཡ་ཡ། ད་དེ་ནས་དུམ་བུ་གཞན་དག་མར་ཞུ་གི་ཡིན་ད། འོ་ཡ། ད་དེ་ནས་སློབ་ཚན་དུམ་བུ་གཞན་དག་ཅིག་མར་ཞུ་གི་ཡོད་དོ། ད་དུམ་བུ་འདི་འདུག་སེ་རེད། རྩ་བའི་ནང་ལ་ཡ་ཀ་ནས་ག་དང་ཅ་ཆ་ཊ། ཌ་ད་རྣམས་ནི་ད་རུ་བཀླག་བྱས་བྱས། ད་བི་གའི་བརྩེགས་མའི་ཡི་གེ་སྒང་ལ་ཡ་ཀ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་བོད་ཡིག་ཀློག་སྟངས་ནང་བཞིན་ག་ཡི་སྒྲ་གདངས་འདོན་ཡ་རེད་གསུངས་པ་རེད། ཀ་ལས་ད་ཅི་ད་ཀ་ཡི་སྒྲ་གདངས་འདོན་ཐུབ་ན་ད་ལྷ་རབས་མ་བྱུང་ནས་ད་ག་ཡི་སྒྲ་གདངས་འདོན་དགོས་རེད་ཅེས་ད་རྒྱང་ནས་གསན་དུས་དེ་འདྲའི་རེད་ཅེས་གསན་གྱི་ཡོད་ཡིན་པ་རེད་བ། དེ་ཡིན་དུས་སྒོ་ནས་ཀ་ནས་ག་དང་ཟེར་རེད། ད་ནང་བཞིན་བརྩེགས་མའི་ཐོག་མ་ལ་ཡ་ཨ་ནི་ཅ། ཇ། ཏ་ལོ་ཊ། ད་ལོ་ཊ། ཏ་དང་བཅས་པ་ཡི་གེ་ལྔ་པོ་དེ་ཡོད་པས་ན། ཨ་ནི་རྗེས་འཇུག་ད་ཡི་སྒྲ་གདངས་ཚུལ་ཅིག་མར་ཀློག་ཡ་རེད། ང་རང་དཔེར་ན་ཆ་བཞག་བ་ན་རོ་བོ་ད་བོད་སོགས་བྱས་རྗེས་འཇུག་ད་ཡི་སྒྲ་གདངས་ཚུལ་ཀློག་ཡ་རེད་གསུངས་པ་རེད། གང་ལྟར་ཅ་དང་ཇ་དང་ཊ་དང་ཌ་དང་ཏ། དེ་གསུམ་དེ་བརྩེགས་མའི་ཐོག་མ་ལ་ཡོད་པས་ན་ཨ་ནི་ད་ཡི་སྒྲ་གདངས་ཀློག་ཡ་རེད་གསུངས་པ་རེད། ད་དེ་རེད། ཀ་ནས་ག་དང་ཅ་ད་ཅ་ཆ་ཊ་བྱས། ཨ་ནི་ཌ་ད་རྣམས་ནི་ད་རུ་ཀློག་ཟེར། འོ་ཡ། ད་དེ་ནས་རྩ་བ་ནས་མར་གསུངས་བཞག་པ་གཞིར་བཟུང་བྱས་ནས་དཔེ་བརྗོད་ཁ་ཤས་ཅིག་དེ་བཀོད་ཡོད། འོ་ད། ད་རྩ་བའི་ཡི་གེ་ཐུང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 ་དེ་ཚོ་ང་ཚོ་ཀློག་མ་མཁྱེན་པ་ཡོད་མ་རེད། ད་འདི་སྔོན་ནས་ངོ་སྤྲོད་ཞུས་ཟིན་པ་རེད། བརྩེགས་མའི་ཐོག་མ་གོང་མ་དབང་ཟེར་ཡ་ཅིག་བྱས་ནས་ཨ་ནི་དབྱངས་ལ་སོགས་པ་དེ་ཚོ་འོག་མའི་ཡི་གེ་ལ་ཡང་དབང་གི་རེད་ཟེར་ཡ་དེ་ད་དེ་ཚོ་ཅིག་རྨང་གཞིར་བྱས་ཐུགས་ལ་ངེས་པ་གནང་བྱས། ཨ་ནི་ཡི་གེ་ད་ཏོག་ཙམ་གཅིག་གཉིས་ཞེས་མང་དུ་འགྲོ་ཡ་ཞིག་མ་གཏོགས་ཞེ་དྲག་ཀློག་སྟངས་ལ་ཁྱད་པར་ཟེར་མཁན་ཡོད་མ་རེད་བ། ཡ་ད་དེ་ནས་ཏོག་ཙམ་ད་ཤཀྟི། ཤཀྟི། ཤ་ཀ་ཤཀ་ཏ་གི་གུ་ཏི་ཤཀྟི། དེ་ནས་བི་མོཀྵ། བི་མོཀྵ། ཨ་ཡ་དེ་ནས་བི་མུཀྟི། བི་མུཀྟི། མ་ཞུ་མུ་ག་མུཀ་ཏ་གི་གུ་ཏི་རེད་པ། བི་མུཀྟི། དེ་ནས་བྲིཀྵ་ས་ཡ། བྲིཀྵ་ས་ཡ། དེ་ནས་ཨ་ཀྲ། ཨ་ཀྲ། ཨ་ཀ་ཨཀ་ཀ་ར་བཏགས་ཀྲ། ཨ་ཀྲ། འོ་ཡ་འདུག་སེ། དེ་ནས་རཀྵན་ཏུ། རཀྵན་ཏུ། དེ་ནས་བཀྵ་ཡ། བཀྵ་ཡ། དེ་ནས་འདི་སུ་ཆེ་ཏྲན། སུ་ཆེ་ཏྲན། མུཀྟ་དཱ་མམ། མུཀྟ་དཱ་མམ། ཅེས་མ་ཞུ་མུ་ག་མུཀྟ་རེད་པ། ཨ་ཡ་དེ་ནས་ས་མུ་དྲ་ལཀྵ་ཎན། ས་མུ་དྲ་ལཀྵ་ཎན། ས་མུ་དྲ་ལཀྵ་ཎན། ཨོ་ཡ་དེ་ནས་ནག་ཆུ་བ་ཡ་ཏི། ན་ག་ནག་ཤ་ལོ་ཆ་ཞབས་ཀྱུ་རེད་པ། ཨ་ནི་བ་དང་བ་ལ་ཡ་བཏང་ཡོད་འདི་བ་ཡ་རེད་པ། ནག་ཆུ་བ་ཡ་ཏི། དེ་ནས་དི་ཀ་མམ། དི་ཀ་མམ། སརྦ་བྷ་ཀརྨ། སརྦ་བྷ་ཀརྨ། འོ་ཡ་དེ་ནས་མ་ཀུ་ལན། མ་ཀུ་ལན། འོ་ཡ་དེ་ནས་དེ་བྲིས་ཏེ་མུཀ་ཏི་ཀ། མ་ཞུ་མུ་ཀ་མུཀ་ཏ་གི་གུ་ཏི་ཀ་མུཀ་ཏི་ཀ། འོ་ཡ། དེ་ནས་ཤིཀ་ཤ་ནུ་ཏ་ར་ཡན། ཤིཀ་ཤ་ན་ཞབས་ཀྱུ་ནུ་བྱས་ཏ། ཏ་ཉིས་བརྩེགས་ཡོད་དེ་བ་དེ་ཏ་དེ་ན་ཞབས་ཀྱུ་ནུ་བརྩེགས་མ་དེ་ན་ཞབས་ཀྱུ་ནུ་ལ་ཡང་བྱ་བྱས་ནུ་ཏ་ར་ཡན་ཟེར་བ། ཤིཀ་ཤ་ནུ་ཏ་ར་ཡན། འོ་དེ་ནས་བཱད་ས། འོ་ཡ་དེ་ནས་ཨུད་སངྒ། ཨུད་སངྒ། དེ་ནས་ཨུ་ཏ་ར། ཨུ་ཏ་ར། འོ་ཡ་དེ་ནས་དེའི་གྲས་དེ་ཨུད་ཀྲིཤ་ཊ། ཨ་ཞབས་ཀྱུ་ཨུ་དང་ཨུད་བྱས་རེད་པ། ཨ་ནི་ཀ་ར་བཏགས་ལ་རི་ཞབས་ཀྱུ་ཀྲི། དེ་ལ་ཡ་ཨ་ནི་ཤ་ལོ་ཁྱ་དེ་སྦྱར་བྱས་ས་ཡི་སྒྲ་དང་ཨུད་ཀྲིཤ་ཊ། འོ་ཡ་འདུག་བྱས་པ་ཡི་གེ་ཆ་བགོས་བྱེད་སྟངས་འདུག་བྱས་དེ་ནས་ག་བ་དོ། དེ་ནས་ད་ཅ་ཡི། ཅ་ལ་ཡ་ད་ཡི་སྒྲ་དང་ཀློག་དགོས་གསུངས་འདུག་ཨ། ད་འདི་དེ། ཅ་ཆ་ཀྲ། ད་དྲ་རྣམས་ནི་དར་བཀླག་བྱས་བྱས་ད་དེ་ཚོ། ད་ཡི་སྒྲ་དང་ལྟ་བུར་གཞི་མ་བྱས་ཀློག་ན་རེ་ཅི་རེད། འོ་ཡ་ད་གོ་བ་དང་། ཀ་ཆུ་ཏི་ཀ། ཀད་ས་ཞེས་བྱ། ཀ་ཆུ་ཏི་ཀ། དེ་ནས་ག་ཆ། ག་ཆ། དེ་ནས་ཀ་ཆ། ཀ་ཆ། དེ་ནས་ཡ་ཆ། ཡ་ཆ། དེ་ནས་ཀ་ཆུ། ཀ་ཆུ། དེ་ནས་ཅིད་ཆ། ཅིད་ཆ། དེ་ནས་ནུད་ཆ། ནུད་ཆ། དེ་ནས་ཨ་ཆེ། ཨ་ཆེ། དེ་ནས་པ་རི་ཆེད། པ་རི་ཆེ་ད། པ་རི་ཆེ་ད། གོ་ད་དེ་ནས་ཨ་དྱུ་ཏ། ཨ་དྱུ་ཏ། ཀུ་ཆན་ད། ཀུ་ཆན་ད། འོ་ཡ། ས་མུ། ས་མུ་ཆི་ཏ། ས་མུ་ཆི་བྱས་ས་མ་ཞུ་མུ་ཏ་མུ་ཆ་གི་ཞུ་བ་དེ་བྱས་ཨ་ནི་ཡང་ཙིང་གོང་མའི་ཡི་གེ་ཏ་སོར་བྱས་བྱས་ཏ་ལ་ཡ་ད་ས་མུ་ཆི་ཏ་ཆ་བྱས་བྱས་ཏ་ཆ། ཏྲ། ད་ད། ཏྲ་ཏྲ་ལ་ཡ་དེ་བྲིས་ཏེ་བརྩེགས་མ། ད་བྱས་ད་ད་ད་བྱས་ཨ་ནི་འོ་ཟུག་ཅིག་གཏོང་ཨ། ཡི་གེ་སུམ་བརྩེགས་རེ་གཏོང་ཨ། ཡི་གེ་སུམ་བརྩེགས་ཡིན་དུས་བརྩེགས་མའི་གི་ ད་དེ་ཏ་ར་བཏགས་ལ་ཡ་སྦྱར་བྱས་ཏྲིཏ། ཏྲྀཏ་ཆ་ཏྲིཏ་དྭ་བྱས་ཏེ་ད་ད་ལ་ཡ་བ་ཟུར་སྦྱར་ཏེ་དྭ་བྱས། ཏྲི་དྭ་ཇ་པ་ཏ་ཀ། འོ་ཡ། འོ་འདུག་བྱས་བགོ་བཤའ་རྒྱག་ན། པ་ཏ་ཀ་ཡིན་པ་རེད། དེ་ནས་གོ་བ་དང་། པྲ་ཏི་ཆ། པྲ་ཏི་ཆ། འོ་ཡ། དེ་ནས་ས་མུད་ཆི་ཏན། ས་མུད་ཆི་ཏན། ས་མུད་ཆི་ཏན། དེ་ནས་ཅིད་ཆ་ཀོ། ཅིད་ཆ་ཀོ། ཨ་བ་ཀྲི་ཆེ་ན། དེ་བ་དེ་ཁྱད་མཚར་ཞིག་བྲིས་ཤག་ངས། ཨ་བ་ཡིན་པ་རེད། ཨལ་པ་ནི་ཡིན་གྱི་མ་རེད་ན། ཨལ་པ་ཡིན་པས་ན་ཨ་ནི་ལ་པ་ཡིན་ན་ཨལ་པ་རེད་དོ། ཕལ་ཆེར་ཡང་ན་དེ་མིན་འགྲོ། ཨལ་པ་ཀྲི་ཆེ་ན། འོ་ཡ། དེ་ནས་ཀི་ཡད་ཀྲི་ཆེ་ན་ཀྲི་ཆེ་ཀྲི་ཆ་རེད། ཀི་ཡད་ཡ་ད་ཡད་བྱས་བྱས། བརྩེགས་མའི་ཏ་དེ་ཡ་ལ་བྱས་གྱུར་བ། ཀི་ཡད་ཀྲིཏ་བྱས་བྱས་ཆ་བྱས། ཅ་དེ་ད་ཡི་སྒྲ་གདངས། ད་ཡི་སྒྲ་གདངས་ལྟ་བུ་ཀ་ར་བཏགས། ཀ་ར་བཏགས་ཀྲི་ལ་ཡ་བྱས་བྱས་ཀྲིཏ་ཆ་ཟེར་དང་། ཀི་ཡད་ཀྲི་ཆ། འོ་ཡ། དེ་ནས་ཡ་ཆན་ཏུ། ཡ་ཆན་ཏུ། དེ་ནས་པྲ་ཆ་ན། པྲ་ཆ་ན། ག་ཆན་ཏུ། ག་ཆན་ཏུ། དེ་ནས་མུ་ཅ་མུ་ཅ་ཡ། མུ་ཅ་ཡ། འོ་ཡ། དེ་ནས་ཀ་ཅོ་ཊི་ཀ། ཀ་ཅོ་ཊི་ཀ། དེ་ནས་ཧ་སྟི་ཀ་ཆུ། ཧ་སྟི་ཀ་ཆུ། འོ་ཡ། དེ་ནས་དེ་རེད་དེ། ཨ་དྱུ་ཏོ། ཨ་དྱུ་ཏོ། སིན་དིད། སིན་དིད་ཆེ་ཏ་ཀ། ས་གི་གུ་སིན་ན་སིན་བྱས། ད་ད་ད་གི་གུ་དི། དེ་ཡ་ཨ་ནི་བརྩེགས་མའི་ཅ་དེ་ཡ་ད་ཡི་ཚུལ་རེད་དེ་ཀློག་དུས་གོ་ནས་དིད་རེད་བ། སིན་དིད་ཨ་ནི་ཆ་འགྲེང་བུ་ཆེ་ད་ཀ། སིན་དིད་ཆེ་ད་ཀ། འོ་ཡ། དེ་ནས་སང་ཁྱ་ག་ཆ་ཏི། སང་བྱས་བྱས་ས་གི་སྒང་ལ་ཡ་ཐིག་ལེ་དེ་ང་གི་སྒྲ་གདངས་འདོན་ཡོད་རེད་ངས། ད་ག་ནང་བཞིན་ཁ་ཡ་བཏགས་སྒང་ལ་ཡ་ཨ་ནི་རྗེས་སུ་ང་རེ་ཐིག་ལེ་བྱས་ཏེ་ང་ཡི་སྒྲ་གདངས་བྱས་བྱས་སང་སང་ཁྱ་ཡང་ག་ཆ་ཏི། སང་ཁྱ་ཡང་ག་ཆ་ཏི། འོ་དེ་ནས་དེ་བྲིས་ཏེ་པྲ་ཆིན་ནོ། པྲ་ཆིན་ནོ། ཆ་གི་གུ་ཆིན་ན་ཆིན། ན་ན་རོ་ནོ་རེད་བ། པྲ་ཆིན་ནོ། དེ་ནས་ནིར་ག་ཆ། ན་གི་གུ་ནི་ར་ནིར། ག་ག་ལ་ཡ་བརྩེགས་མའི་ཅ་བྱས་དུས་ད་ད་ཆགས་འགྲོ་དུས་ག་ཆ། ནིར་ག་ཆ། འོ་ཡ། དེ་ནས་བུ་ཡད་ཆན་དི་ཀ། བུ་ཡད་ཆན་དི་ཀ། འོ་འདུག་བྱས། དེ་ནས་དེའི་བར་དེ། དེའི་བར་དེ། ཨ་ཆ་བི། ཨ་ཆ་བི། དེ་ནས་ཨ་ནུ་ཆ་བི་ཀ། ཨ་ནུ་ཆ་བི་ཀ། དེ་ནས་ཨི་ཆན་ཏི་ཀ། ཨི་ཆན་ཏི་ཀ། ཧ་སྟི་ཀ་ཆུ། ཧ་སྟི་ཀ་ཆུ་གཉིས་ཆགས་ཤིག་གི་གང་དེ་ཅིག་ཏོ་ཚ་ཚ། ཡ་ཡ། དེ་ནས་སན་ཆི་སན་ཆི་ཏ་ཡ་ཏེ། སན་ཆི་ཏ་ཡ་ཏེ། བི་དྱ་ཆེ་ཏ། བི་དྱ་ཆེ་ཏ། འོ་ཡ། དེ་ནས་ཅ་ཆ་ཀོ་ན་ག་ར་ཇ། ཅ་ཏ་ཅ་ཆ་རེད་བ། ཅ་ཆ་ཅ་ཆ་ཅ་ཆ་ཀོ་ཅ་ཆ་ཀོ་ན་ག་ར་ཇ། དེ་ནས་ ཨུ་ཆ་ར་ག་ནན། ཨུ་ཆ་ར་ག་ནན། དེ་ནས་ཕ་ལ་ཀ་ཆ་ད་ནན། ཕ་ལ་ཀ་ཆ་ད་ནན། ཨོ་ཡ། དེ་ནས་ཨུ་ཆ་སྐན་དེ། ཨུ་ཆ་སྐན་དེ། དེ་ནས་དེའི་བ་དེ། ད་ཧོ་བི་ད་ཧོ་བི་ག་ཆ་ཏི། ད་ཧོ་བི་ག་ཆ་ཏི། ཨོ་ཡ། དེ་ནས་ད་མི་བརྩེགས་མའི་ཡི་གེ་ཏ་རེད་ཤག་ད་བརྩེགས་མའི་ཡི་གེ་ཏ་ཡིན་ནའི་ད་ཡི་སྒྲ་གདངས་ལོགས་རེད་བ། དེ་ཚོ་གང་ག་ད་ལྟ་ཅ་དང་ད་དང་ཏ་ལོག་ཊ་དེ་ཚོ་གང་ག་བརྩེགས་མའི་ནང་ཡོད་པས་ན་ད་ཡི་སྒྲ་གདངས་ལོགས་རེད་ཅེས་རེད། དེ་ནས་ཨ་ཏ་མ། ཨ་དི་མི། རེད་བ། ནི་སི་ཀྲི་ཏི་ཡ། སི་ཀྲི་ཏི་ཡ། བྲི་ཏ། སྟོ་ཏྲ། སྟོ་ཏྲ། དེ་ནས་སི་ཏི་ཁྱ། སི་ཏི་ཁྱ། མྲིད་ཡུ། མྲིད་ཡུ། ཀྲི་ཏ་ཡ། ཀྲི་ཏ་ཡ། སི་དྷི་ཡན་ཏ། སི་དྷི་ཡན་ཏ། ཨུཏྤ་ལན། ཨུཏྤ་ལན། དེ་ནས་སུ་ཏྲ་དྷ་ར། སུ་ཏྲ་དྷ་ར། ཨོ་ཡ། ད་དེ་ནས་སུ་ཏྲ་དྷ་ར། སུ་ཏྲ་དྷ་ར་ཞེས་འོང་། ད་ནི་ད་མತ್ಸ་ཡ། མತ್ಸ་ཡ་བི་ཀ་ར། མ་དང་མ་ས་ལ་ཡ་ད་བྱ་དུས་ས་ཡ་རེད་བ། མತ್ಸ་ཡ་བི་ཀ་ར། དེ་ནས་པྲ་ཤྣོ་ཏ་ར། པྲ་ཤྣོ་ཏ་ར། ག་ཟེ་བརྩེགས་མ་ཤ་ལོག་རྒྱག་ཡོད་པས་ན་ས་ཡི་སྒྲ་གདངས་ལྟ་བུ་ལོག་ཡ་ཡིན་པ། ཡིན་དུས་པྲ་ཤྣོ་ཏ། ན་ན་རོ་ནོ་ད་ནོ། ཨ་ནི་ཏ་ར་རེད་བ། པྲ་ཤྣོ་ཏ་ར། དེ་ནས་སත්་ཀ་ར་ཡང་། སད་ཀ་ར་ཡམ། དེ་ནས་པ་ཏི་ཀ་ས་ན་ཧ། པ་ཏི་ཀ་ས་ན་ཧ། དེ་ནས་པྲ་ས་ཇ། པྲ་ས་ཇ། ད་ཇ་གཉིས་ཆ་ཡོད་དུས་ཇ་སྔ་མ་དེ་བརྩེགས་མ་ཇ་དེ་གོང་མའི་ས་ལ་ཡ་ཨ་ནི་རྗེས་འཇུག་ད་ཡི་ཚུལ་དུ་མ་ཇ་ཅིག་ལོག་ཡ་རེད་བ། པྲ་ས་ཇ། པྲ་ས་ཇ། ཨ་ནི་ཏ་ཇ་ཏི་ཡ། ཏ་ཇ་ཏི་ཡ། ཨ་ག་ཏི་ཏ། ཨ་བྱས། གོང་མའི་ཡི་གེ་ག་དང་ག་བརྩེགས་བྱས་བརྩེགས་མ་ཏ་ལོག་ཊ་གཉིས་ཆ་ཡོད་དེ་བས་ནས། ཨ་ནི་བརྩེགས་མའི་གི་ཐོག་མའི་ཏ་ལོག་ཊ་དེ་ག་དང་ག་ལ་ཡ་བྱས་ཏེ་གཊ་ཆགས་པ། གཊ་ཆགས་དུས་ད་ཏ་ལོག་ཊ་དེ་གི་གུ་མ་དང་ལྷག་ཡ་མ་ཏི་རེད། ཨ་ག་ཏི་ཏ། ཨོ་ཡ། དེ་ནས་པྲ་ཏི་ཡུད་པ་ན། པྲ་ཏི་ཡུད་པ་ན། པྲ་ཏི་ཡུད་པ་ན། དེ་ནས་སམ་བྲི་ཏི། ས་མ་སམ་བྷ་ར་ཏ། བྷ་ར་ཏ་བྲི་རེད་བ། གི་གུ་རེད་བ། བྲི། ཨ་ནི་ཏ་གཉིས་བརྩེགས་ཡོད་དེ་བས་དེ། བརྩེགས་མའི་ཏ་དེ་བྲི་ལ་བྱ་བྱས་བྲི་ཏི། སམ་བྲི་ཏི། ཨོ་ཡ། དེ་ནས་ཝག་ཅི་ཏ། ཝག་ཅི་ཏ་ཕལ་ཆེར་ཅིག་ཚ་བའི་བཟོ་ཅིག་ད་ཐུག་གི་མི་འདུག་ཝག་ཅི་ཏ། དེ་ནས་ཨུད་སང་ག། ཨུད་སང་ག་གི་ཕལ་ཆེར་ཕྱིན་པའི་བཟོ་ཅིག་སྣང་བ་ཤར་གི། ཡ། ཨུད་སང་ག། ཨ་ནི་དེ་ནས་སད་ཀ་ར། སད་ཀ་ར། ཨོ་ཡ། དེ་ནས་ཅི་ཀིད་སི་ཏམ། ཅ་གི་གུ་ཅི། ཀ་གི་གུ་ཀི། ཏ་ཀིད། ས་གི་གུ་སི། ཏ་ན་ཏན། ཅི་ཀིད་སིན་ཏ། མ་རེད། ཅི་ཀིད་སི་ཏམ། སི་ཏམ་བྱས། ཡ། དེ་ནས་སའུ་ཏྲན་ཏི་ཀ། སའུ་ཏྲན་ཏི་ཀ། ས་ལ་ཡ་ན་རོ་སྐད་ཤེས་ཅན་ཡོད་དུས་སའུ་བྱས། ཏྲན་བྱས། བརྩེགས་མ་ན་རེད་དོ། བརྩེགས་མའི་གི་ཐོག་མ་ན་དེ་ཏྲ་ལ་སྦྱར་བྱས་སའུ་ཏྲཱན་ཏི་ཀ་ཞེས། འོ་ཡ། དེ་ནས་བི་ཇྲིམ་བ། བི་ཇྲིམ་བ་བྱས་བྱས། ཇ་ལ་ཡ་ར་ད་བཏགས་ཞུ་དེ་ཇི་ར་རེད། དེ་ལ་ཡ་དབྱངས་རི་ཞུ་བའི་ཨ་ནི་ཇི་རི་བྱས་བི་ཇྲིམ་བ། འོ་ཡ། དེ་ནས་ཀུཏ་མ་ལ་ཀ་ཅ་ཏན། ཀུཏ་མལ་ཀ་ཅ་ཏན་ཟེར་ནས། ད་མཐའ་མའི་གི་རྗེས་སུ་ང་རོ་དེ་ཨ་ནི་ན་ཡི་སྒྲ་དང་བསྟུན་བྱས་ཀུཏ་མལ་ཀ་ཅ་ཏན། ཏད་ཀིམ་བྱས། ཏ་ཏ་ཏད་ཀ་གི་གུ་ཀི་མ་ཀིམ། ཏད་ཀིམ་མ་ན་སེ། མ་ན་ཡ་སེ། ཏད་ཀིམ་མ་ན་ཡ་སེ། ཨོ་ཡ། དེ་ནས་ཅིཏྟ་མ་ར་དཱ་ཡེ་ཤི་ཡེ། ཅིཏྟ་མ་ར་དཱ་ཡེ་ཤི་ཡེ། ཅིཏྟ་མ་ར་དཱ་ཡེ་ཤི་ཡེ། ཨོ་ཡ། དེ་ནས་ཨུ་པ་ཏ་ཡ་ཀ། ཨུ་པ་ཏ་ཡ་ཀ། ཨུ་པ་ཏ་ཡ་ཀ། དེ་ནས་བ་ཙ་ཤ་ལ། བ་ཙ་ཤ་ལ། ཨོ་ཡ། དེ་ནས་དེའི་འཁྲིས་དེ་ཨུ་ཐ་ས་ཡ་ཏི། ཨུ་ཐ་ས་ཡ་ཏི། དེ་ནས་ཨུཏྤ་ལ། ཨུཏྤ་ལ། དེ་ནས་ན་ས་བྱས། ན་ས་ན་ཏ་གི་གུ་ཏི་ནས་ཨ་ནི་བརྩེགས་མའི་ཅ་དེ་ཡར་ད་ཡི་ཚུལ་དུ་ཀློག་ནས་ན་སྟི་ཆན་ད། ན་སྟི་ཆན་ད། འོ་ཡ། ད་འདུག་སེ་ད་རེས་རྩིས་གཞི་དེ་འདུག་བརྩེགས་མའི་གི་ཐོག་མ་ལ་ཡ། ཅ་ཆ་ཇ་དང་ཏ་ལོག་ཏྲ་དང་ཏ་དང་དེ་ཚོ་ཡོད་པས་ན་ཨ་ནི་ཁོ་ཞེས་ཀློག་སྟངས་དེ་ད་ཡི་སྒྲ་དང་ཀློག་དགོས་ཡ་དང་ཀ་ཡོད་པས་ན་ག་ཡི་སྒྲ་དང་ཀློག་དགོས་པའི་གི་ཀློག་ཚུལ་དེ་མར་ཞུས་ཟིན་པ་ཡིན། འོ་ཡ། ད་ད་རེས་ད་ག་མཚམས་བཞག་བཞག་གི་འདུག།